རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ནང་། མུ་མཐུད་བོད་ཀྱི་ཆབ་སྲིད་བཙོན་ཟུར་དམ་པ་མདོ་ཆོས་དཀོན་མཆོག་བསྟན་དར་ལགས་རྒྱ་ནག་གཞུང་གི་བཙོན་འོག་ཏུ་མི་ལོ་19་ལྷག་གི་རིང་དཀའ་སྡུག་ཇི་ལྟར་མྱངས་པའི་ལེའུ་དེ་ངོ་སྤྲོད་ཞུ་གི་ཡིན། བཙོན་ཁང་ནང་ཐབས་སྡུག་ཤོས་དེ་རྒྱལ་བ་རིན་པོ་ཆེ་ལ་དགག་པ་རྒྱག་རྒྱུ་དེ་དེ། ང་ཚོ་བསམ་བློ་གི་ནང་ད་རྙོག་དྲ་ཆེ་ཤོས། ག་འདྲ་བཤད་དགོས་ལེན་ཡོད་རྒྱུ་ནི་ཧ་མ་གོ་དེ་འདྲ། ཁྱེད་རང་ཏཱ་ལའི་བླ་མ་ལ་དད་པ་ཡོད་ག་མེད། ཏཱ་ལའི་བླ་མ་ད་ལྟ་ང་ཚོ་བཤད་ཡ་ནང་བཞིན་རེད་དམ་མ་རེད། ད་ང་ཚོ་གི་ད་བསམ་བློ་གི་ནང་ལ་སྡུག་ཤོས་དེ་དེ་རེད། ད་གཟུགས་པོ་གི་ཐོག་ལ་སྡུག་ཤོས་དེ་གྲོད་ཁོག་མ་འགྲངས་དེ་རེད། ད་གྲོད་ཁོག་མ་ནང་ལ་མ་གཅིག་གཅིག་གཅིག་གུ་ཡངས་ཐུབ་ན། མ་དང་ཐུག་ན། སྤུན་ཀྱག་དང་ཐུག་ན་བསམ་ཡག་གི། དེ་ལས་ཀྱང་གལ་ཆེ་བ་གཅིག་མ་གཅིག་ཐུབ་ན། པགས་ཆེན་པོ་གཅིག་ཟ་ཡ་གཅིག་བྱུང་ན་བསམ། མཚན་ལ་མ་གཉིད་འདུག་དུས་དེ་པགས་ཟ་ཡ་འདྲ་གཅིག་ད་དེ་གཅིག་ད་དོ་ཚོགས་གི་མི་ལ་ཡོང་། ད་དེ་གཉིས། གཙོ་ཆེ་དེ་གཉིས་ང་ཚོ་སྡུག་ཤོས་དེ་དེ། དེ་གཞན་དག་སྡུག་པ་མང་པོ་ཡོད་རེད་དེ། ད་མི་མང་པོ་ཞིག་སྡུག་ཤོས་དེ། ད་ང་58་ལོ་ལོ་21་གི་ལོ་ནས། ཨ་ནི་ད་ལོ་གསུམ་ཙམ་གྱི་རིང་རིར་ཕྱིན། ཨ་ནི་དམག་འཛིང་། དམག་འཛིང་གི་སྐབས་ལ་ཨ་ནི་མི་མང་ཆེ་བ་དེ་དེ་ནི་ཁ་འཐོར། ད་རོགས་པ་མི་གཉིས་དང་ང་དང་གསུམ། ཨ་ནི་རིར་ཕྱིན་ནས་དེ་ལོ་གཅིག་ལ་དེ་རིར་བསྡད་ནས། ཨ་ནི་ད་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡོད་རེད། ད་དེ་འདྲའི་རྒྱུན་རིང་པོ་གམ་ནས་བསྡད་ཡ་དེ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ད་ཨ་མི་རི་ཀ་གི་ད་ང་རང་ཚོ་གནམ་གྲུ་གི་ནང་ནས་ཨ་ནི་ཏར་བཏང་ཡ་དང་། མེ་མདའ་རྫས་མདེལ་དང་། ད་དེ་འདྲའི་གི་རོགས་པ་དེ་ཡོང་བ་ད་དེ་སྔ་བོད་ཀྱི་ས་ཆ་ཁ་ཤས་བྱུང་བ་རེད། དེ་ནང་བཞིན་ག་ས་ག་ལ་དེ་འདྲའི་གི་ཡོང་གི། ད་རེ་བ་དེ་སྒུག་ནས་དེ་ཡོང་རེད་ཟེར་ཡ་དེ་གི་རེ་བ་དེ་སྒུག་ནས། ད་དེ་འདྲའི་ཅིག་ཕྱིན། ད་61་ལོ་ལ་ད་རྒྱ་མི་གི་ང་རི་ལ་ཡོད་ན། ཨ་ནི་ཚུར་ཤོག་དང་། ཨ་ནི་ད། མི་བརྗེད་པའི་གཞི་ཡི་སྲིད་ཇུས་ཟེར་ཅིག་ད་བྱས་ཡོད་རེད། བཙོན་འཇུག་མི་བྱེད། འཐབ་རྩོད་མི་བྱེད། སྔོན་བསགས་ཀྱི་ལས་ལ་རྩད་གཅོད་མི་བྱེད། ཟེར་ཡ་ད་མི་བརྗེད་པ་བཞི་དང་ད་དེ་འདྲ་བྱས་ད་ཚུར་ཡོང་ན་གང་མི་ཐུབ་ཡག་པོ་བྱེད་གི་ཡིན། ད་ཁྱབ་བསྒྲགས་མང་པོ་བྱས། ང་འགྲོ་ས་རྩ་ནས་མ་རྙེད། ཨ་ནི་ད་མགོ་བཏགས་ཤར། རྒྱ་མི་གཅིག་རྒྱབ་ཕྱོགས་འདི་པར་བསྡད་ཡོད་རེད། གཅིག་རྒྱ་མི་དཔོན་པོ་གཅིག་འདི་པར་བསྡད། གཅིག་འདི་པར་བསྡད། ཨ་ནི་ལམ་སང་འདི་ནས་སྐད་ཅིག་བརྒྱབ་སོང་། རྒྱ་མི་གཅིག་ཁེར་ཟེར་སྐད་ད་མགོ་ཚུགས་ཟེར་སྐད་ཅིག་རྒྱ་མི་ཐ་གཅིག་ལག་པ་འདི་ལ་འཇུས། གཅིག་ལག་པ་འདི་ལ་འཇུས། ཨ་ནི་གཅིག་རྒྱབ་ལོགས་ནས་འདི་ལ་འཇུས། ཨ་ནི་དེ་པ་ལ་སྐད་སྒྱུར་ཅིག་ཡོད། དེ་དེ་པ་ལངས་ཏེ་དེ་གི་མེ་མདའ་སྦག་སྦག་ཆུང་ཆུང་དེ་འདྲ་ཅིག་ཚུར་འཐེན་ནས་འགུལ་སྐྱོད་མ་རྒྱབ་མ་གཏོགས་ལྟ་གི་ཡིན་ད་ཟེར་ནས། ད་དེ་འདྲ་བྱས། ང་དེ་འདྲ་བྱས་འཛིན་བཟུང་བྱས། ཨ་ནི་མང་ཚོགས་མང་པོ་ཅིག་བསྡུས། བརྒྱ་ཕྲག་མང་པོ་བསྡུས། དེའི་ཐོག་འཐབ་རྩོད་ཉི་མ་འཐབ་འཛིང་ཟེར་བྱས་ཟིན། ད་ཉེས་རྡུང་བཏང་ཁ་བཙོག་ཡ། ད་དེ་འདྲ་རེད། ཉི་མ་ལྔ་བྱས། དེ་བྲག་གཡབ་རྫོང་བཙོན། རྫོང་བཙོན་ཁང་ནང་ལོ་གཅིག་ཙམ་བསྡད། ཆབ་མདོར་རྫོང་། ཆབ་མདོ་ལོ་བཞི་ཙམ་བསྡད། ཨ་ནི་གཞུག་མ་སྤོ་བཙོན་ཁང་ཟེར་ས་ད་བར་རྫོང་དེ་ང་ཐག་གཅོད་ཚེ་བཙོན་བྱས། ད་ང་བཟུང་སྟངས་དེ་འདྲ་རེད། ད་འགྲམ་ལྕག་རྒྱག་ཡ། རྡོག་རྒྱག་གཞུ་ཡ། ད་དེ་ཚོ་ལ་ད་བཤད་ཚོད་ཡོད་མ་རེད། ད་ཐེངས་གཅིག་ད་གཙོ་ཆེ་ཤོས་གཅིག་ལ་ང་དྲིལ་བསྒྲགས་བྱས་པའི་ཉི་མ་གཅིག་ནང་ཨ་ནི་ད་ནང་ལོགས་གི་གོས་ཐུང་སྲབ་པོ་གཅིག་མ་གཏོགས་གང་ག་མ་བཤུས། གཟུགས་པོ་དམར་ཧྲང་ཕུད་ནས། ཨ་ནི་ཐག་པ་གིས་བསྡམས་ནས། ཨ་ནི་གནམ་ལ་བཏགས། མར་འཐེན་ཡར་བཏང་། ད་དེ་འདྲ་བྱས་ནས། ད་དེ་འདྲ་བྱེད་དུས་དེར་ཨ་ནི་ཐེངས་རེ་རེར་ཕར་དྲན་པ་བརྗེད་ནས། དྲན་མེད་དུ་བརྗེད་ནས། ད་དེ་ཐེངས་བཞི་ཙམ་བྱུང་སོང་། དཔེར་ན་ངས་དཔེ་གཅིག་བཤད་ན། ང་ཚོ་ང་དེ་དེ་ཡང་གཞུག་མ་ལོ་ཆུང་བ་དེ་ཚོར་དེ་ལག་ཤེས་འདྲ་ལས་ཀ་ལས་ཀྱི་ང་ཤིང་བཟོ་བྱེད་མཁན། ཤིང་བཟོ་ང་ཚོ་མི་ཁ་ཤས་ཀྱིས་དམག་མི་གི་ཕ་ཁང་ལས་ས་ལ་བཏང་ཞིང་། དེ་བྱེད་དུས་དམག་མི་ཐབ་ཚང་དེ་ཕ་གི་ཡོད་རེད། ཕ་གི་ཐབ་ཚང་ནང་ནས་ཁོ་རང་ཚོ་ཁ་ལག་ཟ་འཕྲོ་དང་ད་ཕོར་པ་ཁྲུས་ནས་ཆུ་དང་དེ་ཚོ་མར་བླུག་ཡག་གི་ད་ལྕགས་ཀྲིན་དེ་འདྲ་ཆེ་པོ་ཅིག་འདུག་ང་ཚོ་གི་མ་བྱན་འདྲ་དང་དེ་འདྲ་མཐོང་ས་མ་རེད་བསམ་སྟེ་འདི་བ་ལ་ད་ཤིང་བཟོ་བྱེད་ལས་ནི་རྒྱུག་འགྲོ་ནས་དེའི་ནང་ནས་དེ་ནས་ལག་པ་བརྙབ་ནས་ལེན་དུས་ད་སྐབས་སྐབས་ཚོད་མ་འདྲ། ད་ལྷབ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 ་དེ་འདྲ། ད་སྐབས་སྐབས་ད་ལྟ་སྲིན་མོ་འདྲ་དེ་འདྲ་རྡོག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 ་རེད་ན། ཨ་ནི་དཔེ་ཟ་ཚར། ད་དེ་འདྲ་ཟ་དེ་འདྲ་བྱེད། བུ་ཡེ་ཤེས་ཟེར་ངའི་བཙོན་རོགས་བྱས་དེ་དེ་འདྲ་ཅིག་བྱས་ནས་མར་ལེན་ལེན་ད་རྒྱ་མི་གིས་མཐོང་། ཉེས་རྡུང་ནི་ཁ་མིན་མིག་མིན་བཏང་སོང་། ད་གང་ལྟར་དེ་འདྲ་བྱས་པ་ལ་བརྟེན་ད་བཙོན་པ་ཚོ་ནད་པ་མང་པོ་ཆགས་རེད། ད་ང་དེ་དུས་དེ་ནི་གློ་ནད། ཁ་ཤས་ཀྱི་གློ་ནད་རེད། ཁ་ཤས་ཀྱི་མཆིན་ནད་རེད། ད་གང་ལྟར་སྙིང་ལ་ན་ཚ་ཕོག་ད་དེ་འདྲ་བྱས་ནས་ང་གཟུགས་པོ་དེ་སྡུག་པོ་ཆགས་སོང་། 1979་ལོ་ལ་འདི་པ་རྒྱལ་བ་རིན་པོ་ཆེ་དང་རྒྱ་ནག་དེ་ནི་ གྲོས་མོལ་བྱས་ནས་ཨ་ནི་ལྟ་སྐོར་ཚུར་བཏང་ནས་དེ་འདྲའི་གི་དུས་སྐབས་ལ་དེ་ང་ཚོ་བོད་ཀྱི་ད་ཆབ་སྲིད་ཀྱི་བཙོན་པ་གང་ག་ཉི་མ་གཅིག་ཁ་གློད་གྲོལ་བཏང་། ཉི་མ་གཅིག་སྤྱི་ཟླ་3་པའི་ཚེས་10་ཉིན་མོ་དེ་གློད་གྲོལ་བཏང་། འདི་གི་ནད་དེ་ད་བཙོན་ཁང་གི་ནང་ནས་འགོ་བཙུགས་ཕོག་རེད། ད་བཙོན་ཁང་ནང་ནས་ད་མི་གི་བསམ་བློ་གི་ད་སྡུག་བསྔལ། ལུས་ཀྱི་སྡུག་བསྔལ། ད་གྲོད་ཁོག་མ་འགྲངས་ཡ། དེ་འདྲའི་གི་རྒྱུ་རྐྱེན་མང་པོ་ཅིག་བརྟེན། ད་འདི་ནས་ཞིག་འདི་ནས་འདི་ན་པ་དེ་ད་ཡར་གཤགས་ནས་དེ་མ་གི་བདེ་སྨན་ཁང་ནང་སྙིང་ནས་དེ་གཤག་བཅོས་བྱས། ད་ད་འདི་གཟུགས་པོ་བདེ་པོ། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་།